ལགས་སོ་ཞབས་ཏ། དགོན་པ་འདི་ལ་དེ་ཕྱིན་པ་ཁྲུས་མཆོད་དང་ཨ་ནི་སྣེ་ལེན་ཁང་དེ་ལ་སྔོན་མ་བསྡད་ཚར་ད་ང་ཚོ། བུ་མོ་དྲན་སོང་། ད་ནང་འཛུལ་ཚར་ཡིན་པ། སྒུག་བསྡད་ཡོད། ཆུ་ཚོད་ཕྱེད་ཀ་ཙམ་ཞིག་འདུག་ད་སྒུག་ཡས། འདི་རྗེས་ལ་བོ་ཌིང་གནམ་གྲུ་ནང་འཛུལ་རེད། ད་གནམ་གྲུ་དེ་བབས་ཚར་སོང་ད། མ་པ་ལ་ལས་བྱ་བ་དེ། ཨོ་ཅན་འབྱོར་སོང་། པཱ་ལགས་ཆེད་དུ་ལ་ཕིང་ཉོས། རྒྱུ་མ་ཉོ་བ་ལས་རྒྱུ་མ་མི་འདུག་ད་མོ་ཧི་ཏོ་བཏུང་ཡ་ཡིན་ལ། ཨ་མ་བྲོ་བ་ཞིག་ལྟ་ད། ཡག་པོ་བཟོས་ཤག་པཱ་ལགས་རྒྱུ་མ་ཉོས་རེད། ཨོ་ཞོགས་པ་བདེ་ལེགས། ད་གཟུགས་པོ་བཀྲུས་ཁྲུས་རྒྱབ་ད་མར་འགྲོ་གི་ཡིན། ཨ་མ་དང་མཉམ་དུ་ག་པར་འགྲོ་རེད་ཨ་མ། པན་ཇབ་བ་སི། པན་ཇབ་བ་སི་འགྲོ་རེད། ལྡི་ལི་ཚ་བ་ཚ་བ་འདི་འདྲ་ད་མི་འདུག་ད་ལྟ། ཨོ་སི་ཏུ་ད་ཡང་འོ་ཚ་བོ་ད་མི་འདུག་ཚ་བོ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 ་ལས་ཤི་ད། འོ་དེ་ད་ལྟ་ལས་ཡ་དུས་ཚོད་ལྷག་རེད་ཟེར། འདི་ཀ་བོར་འདི་དག་ལས་ནས་གོང་ཆེན་པོ་ཞེ་པོ་ཕྱིན་འདུག་500 600་དེ་མིན། ད་དེ་ཕོན་ཀ་བོར་དུ་ཚང་མ་ཀ་ད་དེ་ཉོ་ག་ལེ། ཨ་ས། ཨ་མ་དེ་གློག་བརྙན་ཚང་མར་བེ་ཤ་ཏིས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 ་ཤི་ད་ཡང་ཚང་མ་བི་ཌིའོ་རྒྱག་དེ་ན། ཡག་པོ་མི་འདུག་རོགས་པ་བྱེད་རྒྱུ་ཡང་སྤྱི་ཚོགས་དྲ་རྒྱ་ནང་བཏོན་ནས་ན་ཡག་པོ་མི་འདུག་ལབ་ད་ཡག་པོ་འདུག་ཨ་བ་རུ་གཅིག་ལ་སྒོར་མོ་70་ལོ་རེད་ད། ད་གཉིས་ཉོས་ར་50 50་100། 100་དང་། གོང་ཆེ་ལ། ད་དེ་འདྲ་བཟོས་ཤིག་ད་ཡང་འདི་སུ་པར་མར་ཀེཊ་དུ། རྐང་པ་ཞིག་བསྐྲུན་ལ་རྐང་པ། སུ་གང་ཚ་ལེན་ཡིན་ཨ་མ་ཕའི་རྐང་པ་བཀྲུས་ཏེ་ད། ད་གློག་བརྙན་ནས་ཚོ་འཁྲུང་འགྲོ་ཤག་སྒོར་མོ་5་སྤྲད་ར་སྒོར་མོ་10་སྤྲད་ད་ལོས་འདུག་ར། ཨ་ནི། ཨོ་ད། ཡུ་ཀྲེན་ཨ་མ་མོལ་ལ་ཁྲིད་རྒྱུ་མོལ་ལ་ཁྲིད་རྒྱུ་ལོས་འདུག་ར། ནས་ཨ་མ་མོལ་འགྲོ་མི་འདུག་ཟེར་ར་རྒྱག་ཡ་མི་འདུག་ད་ཁ་ལག་ཕྱི་ལོགས་ཟ་འགྲོ་ཟ་ཁ་གཞན་པ་ཅིག་ལ། པཱ་ལགས་ཁ་ལག་ཟ་ས་ཐུག་པ་བཏུང་རེད། ད་ཉལ་དེ་ཤི་པཱ་ལགས། ད་ཨ་མ་ང་གཉིས་འགྲོ་རེད། ད་ཁོང་ཚོ་ཁ་ལག་ཨོ་ཌར་བཏང་གི་ད་ཀོ་རི་ཡན་ཟ་ཁང་གང་ག་རེད། འདི་གང་ནང་ནས་ཅིག་རེད། ད་འོ་དེ་ལས་ཡོད། ཟ་ཁང་ཕར་ཕར་ཡར་ཚུར་ཕར་ཡར་ཟ་ཁང་ཨ་འདྲས་མང་པོ་ད། གང་འགྲོ་གང་འགྲོ་རེད། ཐུབ་པ་འདི་ཆེ་བ་མཐོང་གི་འདུག་ཟ་ཁང་མང་དྲགས་ནས་མཐོང་གི་འདུག་ལ། ཞིམ་པོ་འདུག་ཨ་མ་ལ་དགོས་ཡ་རེད་ཤག་འདི་ཀིམ་ཆི། ད་འདི་ཀིམ་ཆི་རེད། སྐྱུར་མོ་ཡིན་པ་ཐག་ཆོད། སྐྱུར་མོ་སྐྱུར་མོ། ལ་ཕུག་ལ་ཕུག་ལ་ཕུག་ཅིག་དང་། ཞིམ་པོ་དེ། མངར་མོ་རེད་ད། མངར་མོ། ད་ད་ལྟ་ལས་སླ་ཡོད། ད་ལྟ་ཅིག་མངར་ཡོད། ད་ད་འདི་ད་ཟུར་གྱི་འདི་ད་ཟུར་ལ་ཟ་ཡ། ཨོ་ད་དེ་ལས་བི་བིམ་བབ། ཝེཇ་རེད་ཝེཇ། སུབ་དེ་རེད། ཝ་ཝ་ཅེས་ཡོད་ར་ཡུ་ཊུབ་ལུ། ལགས་སོ་ཞབས་ཏ་ད་ཅི་ཙོ་ཟེ། ད་འགྲོ་རེད་ཨ་ཁུ་ཐུག་ག་ཨ་ནི་ཐུག་པ་རེད། བུདྡྷ་བི་ཧར། ད་ལྟ་བུདྡྷ་བི་ཧར་དགོན་པ། དགོན་པ་འདི་ལ་དེ་ཕྱིན་པ་ཁྲུས་མཆོད་བཏང་ཨ་ནི། འདི་ཕྱག་འདི་ཚེ་སྐོར་ར་ཞིག་རྒྱག་ད་མར་འགྲོ་གི་ཡོད། རྟ་མང་བུ་དིས་ག་རེ་དུ་དགོན་པ་འདྲ་ཞིག་རེད་འདུག་སོ། སྒྲོལ་མ་ལྷ་ཁང་འདི་རྩ་ཆེན་པོ་རེད་ལ་ཟེར་ཏེ། ལ་དྭགས་པ་དེ་དང་རྩ་ཆེན་པོ་འདུག་ལ་དྭགས་པོ་དེ་ཡོད་དོ། དེ་ས་ཨ་མ་དེ་པ་ཞེ་རེ་ཞིག་ད་གྲོགས་མོ་ཚོགས་པ་ནང་བཏང་ཡིན་ས་རེད་རེད། དེ་རེད་ཆེ། སྣེ་ལེན་ཁང་། ལྡི་ལི་སྣེ་འདྲེན་ཡན་ལག་ཁང་ས་ད། དེ་ལ་སྔོན་མ་བསྡད་ཚར་ད་ང་ཚོ། དེ་ལ་སྒྲུང་ཅིག་ཡོད་རེད། ད་རྦད་མི་མེད་ས་ར་སྟོང་པ་རེད། མི་3000་ལ་སླེབས་པ་དེ་དུས་ང་ཚོ། ཨ་འདི་དེ་ལ་དེ་རེད་ད་སྟོང་པ་སྟོང་པ་རེད་ཅི་ད། སྔོན་མ་དེ་བ་ལ། སྔོན་མ་ད་དེ་ཅི་ལ་ཚོང་ཁང་སྡུག་པོ་ཞེ་པོ་རེད། འཚང་ཁ་ཞེ་པོ་རེད། ད་ཚོང་ཁང་མི་འདུག་ད་སྟོང་པ་སྟོང་པ་རེད་ཤི་ཉེ་ཆེ། ཨ་མ། ད་ ད་ཕར་ལོག་འགྲོ་ཡ་རེད། ཨོ་ཊོ་གི་རེད། ཨོ་ཊོ་མང་སེ་མང་སེ་འཐེན་འདུག་ཞིག་དེ། ཡང་མི་འདུག་བསྟན་ཚེ་རིང་བཟང་མོ། ཅོ་ཅོ་ཨ་མ། པཱ་ལགས། བོ་སི། འདི་ཚོ་ཚང་མ་རེད་ད། ད་ལྟ་ཆ་ཚང་ཡིན་གྱི་ཡོད་ཚ་རེད་ཅ་ལག་ད་རྐང་ཤུབས་ཤིག་ཉོས་ལ་ས་ཨ་མ་པཱ་ལགས་ཅིག་པཱ་ལགས་རྐང་ཤུབས་ཡག་ག་གོན་ན་ནི་མི་གོན་གི་མི་འདུག་ད་ཚ་རེད་འདི་ཅ་ལག་ཆུ་ཚོད་10་པ་ཟིན་རོགས་འདུག་ད་འདི་ཅ་ལག་ལྡི་ལི་བཱའི་བཱའི། མཐའ་མ་དེ་ལ་ཇ་ཚ་བོ་དང་ཀོ་ཀོ་ཕི་འཐུང་། དེ་སྒྲོལ་མ་ལ་སླེབས་པ་སྒྲོལ་མ། ཡག་པོ་དཔེ་ཟེར། ཇ་ཤ་འདྲ་ཅིག་ང་ཡིན་པ་སང་ཉིན་གནམ་ཐང་ཟེར་ཞོར་ང་འགྲོ་འགྲོ། གནམ་ཐང་རང་གི་ཟ་ཞིག་ཡོད་མེག་ཌི། ད་རེད། ཨ་མདའ་ལས། ཨ་མ་དང་པ་ལ། ད་དེ་ཨ་མ་ཨི་ཌི་ལི་ཟ་ཡིན་ན་པ་ལ་དེ་བར་གར་ཟ་ཡིན་ན་ས། ཨོ་ནི་པ་ར་ཐ་དང་ག་རེ་ཅིག་གོ་ལ་སོང་པ་ར་ཐ་དེ་ཚང་མ་ན་སོན་དོ་སོན་མི་རྒྱུ་སུ་ཏུ་མ་ལ་སོ་དེ། ཨ་མ་ཞིག་དེ་ནས་མར་དེ། ལྡི་ལི་སི་ཊི་རིཊ་ལ་ཞིག་བྱས། ཨ་མ་ཨིད་ལི་བྱས། ད་ང་ཅིག་ཉོ་བ་འགྲོ། ང་དེ་མེག་ཌི་ཟེར་རེད། པ་ལ་ག་འདྲ་འདུག་ད་འཚོ་བ། འཚོ་བ་ནི་ཡག་པོ་འདུག་ད། ད་སྒུག་དེར་ཆུ་ཚོད་1་ཆགས་སུ་འདུག་ད་ཞོགས་ཇ་དེ་ཚོ་ཅིག་ཟ། ཨ་ནི་ཚང་མ་ཤེས་ཚར་ལ་ད་འགྲོ་བསྡད་ཡོད། གེ་ཊི་ནམ་བར་རྒྱལ་སྒོ་51་ལ་འགྲོ་དགོས་རེད་ལ། འགྲོ་བསྡད་ཡོད། Thank you. ཨོ་ད་ང་ཚོ་པཱ་ལགས་དེ་ཉོ་རེད་ཡ་མ་ཇུ་ཏི་དེ་འགྲོ་གི་ཡོད་རེད། མདུན་ནས་སྤྲད་ར་ཞིག་པཱ་ལགས་དེ་སྒོ་འགྲམ་གོ་ཡོད་ད། དེ་སྒོ་འགྲམ་གོ་དང་དེ་ཐོན་ཆོག་ཆོག་སིཊ་ནམ་བར་2་པ། ད་དེ་ན་ཡ་མེ་མན། ན་ཡ་མེ་མན་གྱི། བདེ་པོ་བྱས་ནས་འབྱོར་སོང་ཨ་མ་ང་ཚོ་ཚང་མ་ལོ། ཨོ་ད་ཅམ་པ་ས་རི་ལ་ཊེག་སི་འདིས་མ་ཕབ་ཡིན་པ། ཚལ་ཉོ་ས་དང་ཤིང་ཏོག་ཉོ་ས་དང་། དེ་ལ་ཁོ་ཀོ་ནཊ་ཁ་ཤས་ཉོས་ནས་ཤོར་ལ་ས་ཡིན་པ་འདི་དང་། ཨམ། ཨམ་ཉོས་ཚར། ཨམ་དང་བེལ། ཨ་མ་པ་ཡི་ཅིག་ཉོས་ཏེ་ཤི། ཀྲག་གདོང་ཤི་སྟེ། ཨོ་མ། ད་ཉོ་ག་ལ། ཨ་རི། གནམ་གཤིས་སྐྱིད་པོ་ཡོད་པས། ལྡི་ལི་ཟེར། ལྡི་ལི་ནི་ཐག་རིང་པོ་རི་ག་ལ། གནམ་གཤིས་བསིལ་པོ། ལྡི་ལི་ལ་ད་དེ་འདྲ། དེ་མེད་ན་ཚ་དང་ཨེ་སི་མེད་ན། ཨོ་ཕུན་ཚོགས་དང་པཱ་ལགས་ཨ་མ་ཚང་མ་སླེབས་ཤག་ད་བ་ལ། བ་ལ་ཡོང་དུས་ལ། ང་དེ་ཇ་སྐྱེལ་ནི་ཤ་ཡ་མེ་ཤིང་ཅི་དང་། ལེ་དེ་ཟེར། དེ་ཨ་མ་ལེ་དེ། ཨ་མ། ཨ་ལེ། ཤོ་ཤོ་པཱ་ལགས་རྒྱབ་ནི་དེ། དེ་ཨ་མ་ལེ་སྟ། དྲན་སོང་བུ་མོ་དྲན་སོང་། པཱ་ལགས་ང་ཚོ་སླེབས་དེ་ཤི་བ་ནི་སྙིང་རྗེ་པཱ་ལགས། གོམ་པ་རྒྱག་དཀའ་ལས་ཡོད་རེད། ག་ལེ་ག་ལེ་ལེ་གལ་མ། ཤོག་ངས་ཇ་བླུགས་ཇ་བཙུགས་ནི་བྱས། ཨ་ན་ལེས་ཏེ། པཱ་ལགས། ཨ་མ། ཏང་ལ་ལེས་སོ། བུ་མོ་ཡི་གར་བཟོས་ཡོད། ཇ་བཟོས་ཇ་བཟོས་ཤ། ཇ་བཟོས་ཤ། ཨའི། པཱ་ལགས། ཀ་ལེ་ཅི་མ་ས། ཨ་ལེ། ཨ་མ་དེ་ཨ་མ། ཨ་ཡ། དེ་རིང་ངས་འདི་ག་རང་མཚམས་བཞག་རྒྱུ་ཡིན་ལགས། ག་རེ། སེ་ཏིང་ཇོ་གེར། ག་རེ་ཟེར། ག་འདྲ་ཟེར། མཆོད་པ་མཆོད་པ། ཏིས་ཉེ་སོ་གེ།